འོ་ཨ་ནི་ཆེས་ཐོག་མ་དེ་ལ་ཡང་ངས་དེ་རིང་འདི་ནས་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ད་དེ་རིང་འདི་ལ་ཡང་ངས་བརྙན་ཐུང་བཟོ་ཡས་ཀྱི་བརྗོད་གཞི་དེ་ད་བརྗོད་གཞི་ཧང་སང་གལ་ཆེ་བོ་ཞིག་ཆགས་ཀྱི། ཨ་ནི་ད་འདི་ཧང་སང་གལ་ཆེ་བོ་ག་འདྲ་ཆགས་ལབ་ན། ཨ་ནི་དེ་རིང་གི་བརྗོད་གཞི་དེ་ཨ་ནི་དེ་རིང་ཁ་སང་རང་ཨ་ནི་འཛམ་གླིང་ནང་ལ་དེ་འདྲའི་ཆབ་སྲིད་ཀྱི་འགྱུར་བ་ཧང་སང་གལ་ཆེ་བོ་ཞིག་སླེབས། ཨ་ནི་ཆབ་སྲིད་ཀྱི་འགྱུར་བ་དེ་ད་ནམ་རྒྱུན་དུ་ང་ཚོ་གི་ཆབ་སྲིད་འགྱུར་བ་ཆུང་ཆུང་དེ་འདྲ་རྩ་བ་ཉིད་ནས་མ་རེད། ཨ་ནི་ད་ལན་གྱི་ཆབ་སྲིད་འགྱུར་བ་དེ་གལ་ཆེ་དང་མ་ཆེ་ག་རེ་ལབ་ན། ཨ་ནི་དང་པོ་དེ་ལ་འཛམ་གླིང་ནང་ལ་ཡོད་རྒྱུ་དེ་འདྲའི་གསར་འགྱུར་གལ་ཆེ་བོ་མང་པོ་ཞིག་དོ་སྣང་བྱེད་ཀྱི་དེ་འདྲའི་ཆབ་སྲིད་ཀྱི་འགྱུར་བ་ཆགས་ཡོད། ཨ་ནི་གཉིས་པ་དེ་ལ་ཨ་ནི་ད་ནམ་རྒྱུན་དུ་ཆབ་སྲིད་མཁས་དབང་རེད། ཨ་ནི་དེ་འདྲའི་སྒང་ལ་སྐད་ཆ་བཤད་མཁན་མང་པོ་ཞིག་འདིའི་སྒང་ལ་ད་དོ་སྣང་བྱེད་ཀྱི་རེད། ད་ཨ་ནི་འདིའི་སྒང་ལ་དཔྱད་པ་མང་པོ་བྱེད་ཆགས་ཀྱི་ཡོད། ཨ་ནི་གསུམ་པ་དེ་ད་གལ་ཆེ་ཤོས་ནང་ཆེ་ཤོས་དེ། ད་ལྟའི་ཆར་འཛམ་གླིང་ནང་ལ་ཡོད་པའི་སྟོབས་ཆེན་རྒྱལ་ཁབ་མང་པོ་ཞིག་ད་དེ་གི་ཆབ་སྲིད་འགྱུར་བ་དེ་ལ་དོ་སྣང་བྱེད་རེད། ད་དེའི་སྒང་ལ་སེམས་ཁྲལ་ལངས་མཁན་དེ་འདྲའི་གནད་འགག་ཞིག་ཆགས་ཀྱི་ཡོད། ཨ་ནི་དེ་གི་ཆབ་སྲིད་འགྱུར་བ་དེ་ག་རེ་ལབ་ན། ཨ་ནི་ད་དེ་རིང་ཁ་སང་རང་ད་ཉི་མ་གསུམ་བཞི་ཅིག་སྔོན་ལ་ཨ་ནི་ཨ་རི། ཨོ་སི་ཀྲུ་ལི་ཡ། ཨ་ནི་ད་ལྟ་དབྱིན་ཇི། ཁོང་ཚོ་གསུམ་མཉམ་དུ་དེ་འདྲས་ཀྱི་དམག་གི་མཐུན་ཕྱོགས་ཚོགས་པ་གསར་བ་ཞིག་བཙུགས། ཨ་ནི་དེའི་མིང་ལ་དབྱིན་ཇིའི་སྐད་ནས་ཞུས་ན་ཨོ་ཀ་སི་ལབ་མཁན་དེ་འདྲས་ཀྱི་ད་མཐུན་ཕྱོགས་རྒྱལ་ཁབ་དེ་འདྲའི་ཚོགས་པ་གསར་བ་ཞིག་ད་ཁོ་ཚོ་གསུམ་བཙུགས། དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་གསུམ་གྱིས་བཙུགས་བཞག་རྒྱུའི་ཚོགས་པ་དེ་ལ་ཨ་ནི་ད་ལྟ་ཧྥ་རན་སི་ཡོད་པ། ང་ཚོ་ཧྥ་རན་སི་ཧང་སང་རླུང་ལངས་རེད། ད་ལྟ་ཨོ་སི་ཀྲུ་ལི་ཡ་རེད། ཨ་ནི་ད་ལྟ་དེ་གི་ཨ་རི་རེད། ད་ལྟ་དབྱིན་ཇི། ཁོ་ཚོ་གསུམ་དེ་ལ་ཧང་སང་ཧྥ་རན་སི་རླུང་ལངས་རེད་བ། དེ་མཉམ་དུ་ཨ་རི་དང་ཡུ་རོབ་ཀྱི་འབྲེལ་བ་ཡག་པོ་དེ་ཡང་ད་ད་ལྟའི་ཆ་ལ་དེ་ཆབ་སྲིད་ཀྱི་འགྱུར་བ་དེ་ལ་བརྟེན་བྱས་མ་འོངས་པ་ཏན་ཏན་དཀའ་ངལ་འཕྲད་ཀྱི་རེད་ལབ་མཁན་དེ་འདྲའི་ད་སྐད་ཆ་མང་པོ་བཤད་བསྡད་ཡོད། འོ་དེ་འདྲ་སོང་ཙང་ཨ་ནི་དེ་རིང་གི་ང་ཚོའི་བརྙན་ཐུང་གི་བརྗོད་གཞི་གཙོ་བོ་དེ་ག་རེ་ཆགས་ཡོད་ལབ་ན། ཨ་ནི་ཁོ་ཚོ་གསུམ་གྱི་ཚོགས་པ་དེ་ག་རེ་བྱས་ནས་བཙུགས་རེད། ཨ་ནི་བཙུགས་དགོས་པའི་དམིགས་ཡུལ་དང་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་ཡོད་རེད། ཨ་ནི་ཧྥ་རན་སི་ག་རེ་བྱས་ནས་ཁོ་ཚོ་གསུམ་ལ་རླུང་ལངས་རེད། ཨ་ནི་ཡུ་རོབ་དང་ཨ་རི་ལབ་མཁན་དེ་ད་ད་ལྟའི་ཆ་ལ་ག་རེ་བྱས་ནས་དེ་གི་ཁོ་ཚོ་གསུམ་གྱིས་བཙུགས་བཞག་རྒྱུའི་ཚོགས་པ་དེ་ལ་བརྟེན་བྱས་འབྲེལ་བ་སྡུག་ཅག་ཆགས་རེད་ལབ་མཁན་དེ་སྒང་ལ་ཡིན་རེད་བ། དེ་བྱས་ཨ་ནི་ད་ལྟ་ངའི་བརྙན་ཐུང་འདི་འགོ་མ་བཙུགས་སྔོན་ལ་ཨ་ནི་གལ་སྲིད་ངའི་ཡུ་ཊུབ་གཟིགས་མཁན་མི་གསར་བ་དེ་འདྲ་ཡིན་པ་ན་ཨ་ནི་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་རོགས་གྱིས། ཨ་ནི་ལའིཀ་ཤེར་བྱེད་རོགས་གྱིས། ད་དེ་དུས་ང་ལ་རྒྱབ་སྐྱོར་བྱེད་མཁན་ལ་མཚོན་གྱི་འདུག་རེད་བ། དེ་མཉམ་དུ་ད་ལྟ་བར་དུ་ངའི་ཡུ་ཊུབ་གཟིགས་མཁན་དང་ཨ་ནི་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། དེ་བྱས་ཨ་ནི་ད་དེ་རིང་ང་ཚོ་གི་བརྗོད་གཞི་གཙོ་བོ་དེ་ད་ལྟ་ཁ་ལོ་ད་དེ་རིང་ཁ་སང་རང་བྱུང་བའི་དེ་འདྲའི་ཆབ་སྲིད་ཀྱི་འགྱུར་བ་གལ་ཆེ་བོ་དེ་སྒང་ལ་ཆགས་ཀྱི་ཡོད། ཨ་ནི་དང་པོ་དེ་ད་ང་ཚོ་ག་རེ་འགོ་ཚུགས་ལབ་ན། ཨ་ནི་ཨོ་སི་ཁྲུ་ལི་ཡ་དང་ཨ་ནི་ཨ་རི་དང་དབྱིན་ཇི་ཁོ་ཚོ་གསུམ་གྱིས་ག་རེ་བྱས་ནས་འདི་ཚོགས་པ་དེ་བཙུགས་རེད། ཨ་ནི་དེ་གི་དམིགས་ཡུལ་གཙོ་བོ་དེ་ག་རེ་རེད། ཨ་ནི་དེ་གི་དམིགས་ཡུལ་གཙོ་བོ་དེ་གཞན་མ་གལ་དགོས་མ་རེད། ད་དམིགས་ཡུལ་ག་རེ་ལབ་ན། ཨ་ནི་རྒྱ་ནག་ཏག་ཏག་བཟོ་ཡ་ཆེད་དུ་ཁོ་ཚོས་འདི་ཚོགས་པ་དེ་བཙུགས་རེད་བ། ཨ་ནི་རྒྱ་ནག་ཏག་ཏག་བཟོ་ཡ་ཆེད་དུ་ག་འདྲ་སེ་བཙུགས་རེད་ལབ་ན། ཨ་ནི་ད་ད་ལྟའི་ཆར་སྤྱིར་བཏང་ཨ་རི་དང་རྒྱ་ནག་གི་འབྲེལ་བ་ཡིན་ན་རེད། ཨ་ནི་རྒྱ་ནག་དང་དབྱིན་ཇིའི་འབྲེལ་བ་དེ་ད་ག་ལ་གང་འཚམ་སྡུག་ཅག་ག་ལ་གང་འཚམ་ཆགས་ཀྱི་རེད་བ། ད་དེ་ང་ཚོ་མགོ་ཚོས་ཡོད་རེད་བ། ཨ་ནི་དམིགས་བསལ་གྱི་ད་ད་ལྟའི་ཆར་ཨོ་སི་ཁྲུ་ལི་ཡ་དང་རྒྱ་ནག་གི་འབྲེལ་བ་དེ་ཧང་སང་སྡུག་ཅག་ཆགས་རེད། ད་སྔར་དང་མ་འདྲ་བ་ཞིག་རེད་བ། ད་སྤྱིར་བཏང་ཨོ་སི་ཁྲུ་ལི་ཡ་དང་རྒྱ་ནག་གི་འབྲེལ་བ་དེ་ག་འདྲ་སེ་སྡུག་ཅག་ཆགས་ཀྱི་ཡིན་མིན་གང་སྡུག་ཅག་ཆགས་ཡིན་མིན་སྒང་ལ་ངས་ཁ་སང་སྔོན་མ་བརྙན་ཐུང་ཞིག་བཟོས་ཡོད་རེད་བ། ཨ་ནི་ད་ངས་སྒང་ལ་དེ་ལིང་དེ་སྤྲད་པ་རེད་བ། ཨ་ནི་དེ་ལ་བལྟས་པ་ན་ཨ་ནི་དེ་རིང་དེ་ཡག་མགོ་ཚོས་ཡོད་རེད། ད་གང་ལྟར་ག་རེ་ཡིན་ན་མིན་ན་ད་ལྟའི་ཆ་ལ་ཨོ་སི་ཁྲུ་ལི་ཡ་དང་རྒྱ་ནག་གི་འབྲེལ་བ་དེ་སྡུག་ཅག་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དམིགས་བསལ་གྱིས་ཨོ་སི་ཁྲུ་ལི་ཡ་ལབ་མཁན་དང་རྒྱ་ནག་ལབ་མཁན་དེ་ཚོ་གི་རྒྱལ་ཁབ་དེ་ཚོ་ད་གནས་ས་དེ་ས་ཁུལ་ག་ལ་གང་འཚམ་འདྲ་བོ་ས་ཁུལ་གཅིག་ནང་ལ་ཁོ་ཚོ་ཡོད་རེད་བ། ཨ་ནི་ས་ཁུལ་གཅིག་དེ་ག་པར་ཆགས་ལབ་ཟེར་ན་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་ལ་ཡོད། ད་ལྟའི་ཆ་ལ་ཨོ་སི་ཁྲུ་ལི་ཡ་རེད། རྒྱ་ནག་རེད། ལྷོ་ཤར་ཨེ་ཤི་ཡ་ཚང་མ་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་ཆགས་ཀྱི་ཡོད་རེད། ཨ་ནི་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་ལ་ད་ལྟའི་ཆར་རྒྱ་ནག་གི་མཚོ་དམག་དེ་སྔར་དང་མ་འདྲ་བའི་ཧང་སང་སྟོབས་ཤུགས་ཆེ་བོ་ཆགས་ཀྱི་རེད། ཨ་ནི་ཞེད་སྣང་ཚ་པོ་ཞེ་པོ་ཆགས་ཀྱི་རེད། ཞི་ཅིན་ཕིང་སླེབས་པ་ནས་བཟུང་བྱས་ད། དམིགས་བསལ་གྱི་ད་ལྟའི་ཆར་ལྷོ་རྒྱ་ནག་རྒྱ་མཚོ་ནང་རྒྱ་ནག་གི་གྲུ་གཟིངས་ག་ཚོད་སླེབས་འདུག་མཚོ་དམག་དེ་ཚོ། ཨ་ནི་རྒྱ་ནག་གི་དེ་འདྲའི་གནམ་གྲུ་ག་རེ་ད་དམག་གི་གནམ་གྲུ་ག་ཚོད་ཅིག་འཕུར་ཡོང་གི་འདུག་དཔེར་ན་ཆ་བཞག་ན་རྒྱ་ནག་གིས་ད་ལྟའི་ཆར་ཐའེ་ཝན་ལ་ག་ཚོད་སྡིགས་ར་སྤྲད་ཀྱི་འདུག་དེ་འདྲ་སོང་ཙང་ཨ་ནི་མ་འོངས་པ་ད་དེ་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་རྒྱ་ནག་གི་མཚོ་དམག་རེད། ཨ་ནི་དེ་དཔེ་ཞེད་སྣང་ཚ་ཆགས་ཡོད་ན། དེ་གི་ཐད་ཀར་སུ་ལ་འཇིགས་སྣང་སླེབས་ཀྱི་རེད་ཟེར་ན། ཨ་ནི་ཨོ་སི་ཁྲུ་ལི་ཡ་ལབ་མཁན་རྒྱལ་ཁབ་དེ་ལ་དཔེ་འཇིགས་སྣང་སླེབས་ཀྱི་ཡོད་རེད། ད་སྤྱིར་བཏང་ཨོ་སི་ཁྲུ་ལི་ཡ་ལབ་མཁན་གྱི་བདེ་སྲུང་གི་དེ་འདྲ་གི་ག་རེ་ད་སྲུང་སྐྱོབ་བྱེད་ཡས་ནང་རེད། ཨ་ནི་དེ་འདྲ་གི་གང་ལྟར་ད་ང་ཚོ་ད་ཕྱི་ལོགས་ནས་ཨོ་སི་ཁྲུ་ལི་ཡ་སུ་གི་ཨོ་སི་ཁྲུ་ལི་ཡ་དམག་རྒྱག་ག་ཡོང་བ་ན་དེ་ལ་རོགས་པ་བྱེད་མཁན་གཙོ་བོ་དེ་ཨ་རི་རེད། ཨ་རི་ཆགས་ཀྱི་ཡོད། ཁོ་གཉིས་བར་ལ་དེ་འདྲ་གི་ག་ལ་ད་ཆིངས་ཡིག་ཁོ་རང་བཞག་རེད་བ། ཨོ་སི་ཁྲུ་ལི་ཡ་དང་ཨ་རི་ལབ་མཁན་དེ་བར་ལ་དེ་འདྲ་གལ་སྲིད་ཨོ་སི་ཁྲུ་ལི་ཡ་ལ་དེ་ནམ་ཞིག་རྒྱལ་ཁབ་ཅིག་དཀའ་ངལ་འཕྲད་པ་ན་ཨ་ནི་ཨ་རི་རོགས་པ་བྱེད་པ་སླེབས་འོང་ཟེར་དེ་འདྲ་གི་ཆིངས་ཡིག་བཞག་ཚར་རེད་བ། ད་ཡིན་ན་ཁོ་གཉིས་བར་ལ་ཆིངས་ཡིག་བཞག་པ་ཡིན་ན་གང་ལྟར་ཨོ་སི་ཁྲུ་ལི་ཡ་ཁོ་རང་ནང་ལོགས་ལ་དེ་འདྲ་དམག་གི་མཚོན་ཆ་རེད། ཨ་ནི་དམག་དཔུང་དེ་དེ་འདྲ་སྟོབས་ཆེ་བོ་ཞིག་མེད་པ་ཡིན་ན་ཨ་ནི་རྒྱལ་ཁབ་གཞན་པ་ཅིག་ལ་བརྟེན་ནས་རྒྱལ་ཁབ་གཞན་པ་གཅིག་ལ་བརྟེན་ནས་རྩ་བ་ཉིད་འགྲིག་གི་ཡོད་མ་རེད་ལ། དཔེར་ན་ཆ་བཞག་ན་ཨ་རི་གིས་ད་ལོ་ཨབ་གྷ་ནི་སི་ཐན་ནས་ག་འདྲ་ཞེད་སྣང་ཚ་པོ་བྱས་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་མ་འོངས་པ་ཨ་རི་གཅིག་པུ་ལ་བརྟེན་བསྡད་པ་ན་ཨོ་སི་ཀྲུ་ལི་ཡ་ཏན་ཏན་དཀའ་ངལ་འཕྲད་ཀྱི་རེད་ལབ་མཁན་དེ་འདྲ་ད་ལྟའི་ཆ་ལ་ཆབ་སྲིད་མཁས་དབང་མང་པོ་ཞིག་སླེབས་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཨོ་སི་ཀྲུ་ལི་ཡའི་ངོས་ནས་ཁོ་རང་གི་ད་ དམག་དཔུང་རེད། ཨ་ནི་མཚོ་དམག་རེད། ཨ་ནི་དམག་གི་མཚོན་ཆ་ཡར་རྒྱས་བཏང་ཡ་ཆེད་དུ་ཨ་ནི་ད་ལྟའི་ཆ་ལ་ཨོ་སི་ཀྲི་ལི་ཡ་དང་དབྱིན་ཇི་ཨ་རི་ལབ་མཁན་ཁོ་ཚོ་གི་ག་ལ་ད་མཐུན་ཕྱོགས་རྒྱལ་ཁབ་དེ་འདྲ་དམག་གི་དེ་འདྲ་ཚོགས་པ་ཅིག་ད་ལྟ་ཁོ་ཚོ་གསུམ་མཉམ་རུབ་ཐོག་ནས་ད་ཟེར་རེད་བ། ཨོ་སི་ཀྲི་ལི་ཡ་དེའི་ནང་ལ་འཛུལ་རེད་བ། ད་རྡོག་རྡོག་ག་རེ་ཟེར་ན་ཞི་བདེ་རྒྱ་མཚོ་ནང་རྒྱ་ནག་གི་མཚོ་དམག་སྟོབས་ཤུགས་ཞེ་པོ་འཕེལ། ཨ་ནི་དེའི་ཐད་ཀར་ད་ལྟ་དེ་གི་ཨོ་སི་ཀྲི་ལི་ཡ་ལ་འཇིགས་སྣང་ཡིན་ན་རེད། ཞེད་སྣང་ཅིག་སླེབས། ཨ་ནི་དེ་བཀག་ཆེད་དུ་ཨ་ནི་ཨོ་སི་ཀྲི་ལི་ཡའི་ངོས་ནས་ད་ཁོ་རང་གི་དམག་གི་མཚོན་ཆ་ཡིན་ན་རེད། ཨ་ནི་དེ་འདྲ་གི་ད་དམག་དཔུང་དེ་ཡར་རྒྱས་བཏང་ཆེད་དུ་ཨ་ནི་ཁོ་ཚོ་གསུམ་ཚོགས་པ་དེ་ཟེར་རེད་ལ་རེད་བ། ཨ་ནི་དེ་ཚོགས་པ་དེ་ཟེར་བྱས་ད་དེ་ནང་ལས་འཆར་ཡིན་ན་རེད། ད་དེ་ནང་ལ་ཁོ་ཚོ་གི་མཉམ་རུབ་ཀྱི་ལས་ཀ་གལ་ཆེ་ག་རེ་བྱེད་ལབ་ན་ད་དེ་གོ་ཚོད་རེད་བ། ཨ་ནི་ཁོ་ཚོ་གི་དེ་ནང་ལ་མཉམ་རུབ་ཀྱི་ལས་ཡིན་ན་རེད། ཨ་ནི་ལས་འཆར་གལ་ཆེ་ཤོས་དེ་ག་རེ་ལབ་ན་ཨ་ནི་ཨོ་སི་ཀྲི་ལི་ཡའི་ངོས་ནས་ཨ་ནི་ཨ་རི་གི་ཟེར་རྒྱུ་དེ་འདྲ་གི་གྲུ་གཟིངས་ཧང་སང་གལ་ཆེ་བོ། ད་ང་ཚོ་གི་ཨིན་ཇི་སྐད་ནས་ཤོད་ན་སབ་མ་རིན་ལབ་ཀྱི་རེད་བ། ད་དེ་གི་གྲུ་གཟིངས་དེ་ནམ་རྒྱུན་ང་ཚོ་གི་མཚོ་སྒང་ལ་ཡོད་མཁན་གྱི་གྲུ་གཟིངས་དེ་འདྲ་མ་རེད་རེད་བ། དེ་གི་གྲུ་གཟིངས་དེ་ཅིག་ད་ངས་ད་བརྙན་ཐུང་ནང་བསྟན་དགོས་རེད་བ། དེ་གི་གྲུ་གཟིངས་དེ་ག་འདྲ་ཅིག་ཡིན་མིན་རེད་བ། དེ་གྲུ་གཟིངས་དེ་ག་རེ་ཟེར་ན་རྦད་དེ་མཚོ་གཏིང་ལ་འཛུལ་འགྲོ་མཁན་གྱི་དེ་གྲུ་གཟིངས་ཅིག་ཆགས་ཡོད། དེའི་མིང་ལ་ཨིན་ཇི་སྐད་ནས་ཤོད་ན་སབ་མ་རིན་ལབ་ཀྱི་རེད་བ། ད་བོད་སྐད་ནས་ག་རེ་མིང་གི་གོ་ཚོད་མ་སོང་རེད་བ། ཨ་ནི་དེ་ཆུ་གཏིང་ལ་མར་མཚོ་གཏིང་ལ་ཞེད་སྣང་ཚ་འཛུལ་བ་མ་ཟད། ཨ་ནི་དེ་གི་རྦད་དེ་ཁ་ར་ཐག་རིང་པོ་ཞེ་པོ་ན་ཡོད་རྒྱུ་གི་རྒྱལ་ཁབ་གཞན་མ་གི་གྲུ་གཟིངས་ཀྱི་ལས་ཀ་ག་རེ་བྱེད་ཀྱི་འདུག་ཨ་ནི་མཚོ་དམག་གི་ལས་ཀ་ག་རེ་བྱེད་ཀྱི་འདུག་ཟེར་དེ་ཚོ་ཚང་མ་ལྟ་ཐུབ་མཁན་དེ་འདྲའི་གྲུ་གཟིངས་ཧང་སང་གལ་ཆེ་བོ་ཆགས་ཀྱི་རེད། ཨ་ནི་དེའི་གྲུ་གཟིངས་དེ་མཚོ་གཏིང་ལ་རྦད་དེ་ཟླ་བ་ཧང་སང་མང་པོ་མཚོ་རྦད་དེ་གཏིང་ལ་བསྡད་ཐུབ་ཀྱི་རེད། ཨ་ནི་དེ་གི་རྦད་དེ་མཚོན་ཆ་ཞེད་སྣང་ཚ་མང་པོ་ཞིག་ཕར་དབོར་འདྲེན་བྱས་ནས་ཁུར་འགྲོ་ཡ་དེ་འདྲ་ཅིག་ནུས་པ་ཡོད་རྒྱུ་དེ་འདྲ་གྲུ་གཟིངས་ཅིག་ཆགས་ཀྱི་རེད་བ། ད་སྤྱིར་བཏང་ད་དེ་གི་ཨ་རི་གི་ཨོ་སི་ཀྲི་ལི་ཡ་བཙོང་ཡ་གི་འདི་སབ་མ་རིན་ལབ་མཁན་གྲུ་གཟིངས་ཅིག་འདུག་རེད་བ། དེ་གི་གྲུ་གཟིངས་དེ་གྲུ་གཟིངས་འདྲ་མ་འདྲ་མང་པོ་ཞིག་ཡ་དེ་བཟོ་སྟངས་རྫས་འགྱུར་འདྲ་མ་འདྲ་གི་དེ་གྲུ་གཟིངས་དེ་བཟོ་གི་ཡ་རེད་བ། ད་ཡིན་ན་ད་ལྟའི་ཆར་ཨ་རི་གི་ཟེར་རྒྱུ་གི་དེ་འདྲའི་ཨོ་སི་ཀྲི་ལི་ཡ་བཙོང་ཡ་སབ་མ་རིན་དེ་གྲུ་གཟིངས་ཡིན་ན་རེད། ཨ་ནི་སབ་མ་རིན་གཞན་དང་རྩ་བ་ཉིད་འདྲ་གི་ཡ་མ་རེད། དེ་གི་གྲུ་གཟིངས་དེ་དང་པོ་དེ་ལ་ག་རེ་ཟེར་ན་རྡུལ་ཕྲན་མཚོན་ཆ་གི་ཟེར་རྒྱུ་གི་གྲུ་གཟིངས་ཆགས་ཀྱི་ཡ་རེད། ནིའུ་ཀི་ལི་ཡར་དེ་འདྲ་གི་ནིའུ་ཀི་ལི་ཡར་བམ་དེ་འདྲ་ནིའུ་ཀི་ལི་ཡར་རྫས་འགྱུར་གི་ཟེར་རྒྱུ་གི་གྲུ་གཟིངས་ཅིག་ཆགས་ཀྱི་ཡ་རེད། དེ་འདྲ་སོང་ཙང་ཨ་ནི་དེ་གྲུ་གཟིངས་གཞན་དང་མ་འདྲ་དེ་ལ་ནུས་པ་ཧང་སང་ཞེད་སྣང་ཚ་བོ་ཞིག་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ལྟ་ཨ་རི་གི་ཟེར་རྒྱུ་གི་ནིའུ་ཀི་ལི་ཡར་ད་ལྟ་ཨོ་སི་ཀྲི་ལི་ཡ་བཙོང་བའི་དེ་འདྲ་གྲུ་གཟིངས་ཅིག་འདུག་རེད་བ། འདུག་བ། ཨ་ནི་དེ་གི་གྲུ་གཟིངས་དེ་བཟོ་སྟངས་ཡིན་ནའང་རེད། ཨ་ནི་དེ་གི་བཟོ་ཡ་གི་ཚན་རྩལ་རིག་པ་ཅིག་ཡོད་རེད་བ། དེ་ཨ་རི་ལ་མ་གཏོགས་གཞན་མ་སུ་གང་ཞིག་ལ་རྒྱལ་ཁབ་སུ་གང་ཞིག་ལ་མེད་ལ། ཨ་ནི་དམིགས་བསལ་གྱི་དེ་གི་ཚན་རྩལ་རིག་པ་དེ་ཨ་རི་གི་རྒྱལ་ཁབ་སུ་གང་ཞིག་ལ་དེ་སྤྲད་ཀྱི་ཡོད་མ་རེད། ཐ་མ་ནང་ཆུང་ཨ་རི་ཁོ་རང་གི་ཆམ་ཤེས་ཡིན་ན་ཨ་རི་ཁོ་རང་གི་ཉེ་ཤེས་རྒྱལ་ཁབ་ལ་དེ་སྤྲད་ཀྱི་ཡོད་མ་རེད། ད་ལྟ་ལོ་རྒྱུས་པ་སྤྲད་ཡོད་མ་རེད། ཨ་རི་གི་རྒྱལ་ཁབ་གཉིས་རེ་གཉིས་ལ་སྤྲད་རེད། ད་དེ་གི་བཟོ་སྟངས་དེ། དང་པོ་དེ་སུ་ལ་སྤྲད་རེད་ཟེར་ན་དབྱིན་ཇི་ལ་སྤྲད་རེད། ད་ཅིག་དེ་1950་དེ་ཚོ་སྤྲད་རེད་བ། དེ་གི་བཟོ་སྟངས་ཡིན་ན་རེད། ཨ་ནི་དེ་གི་ཚན་རྩལ་རིག་པ་དེ། ཨ་ནི་གཉིས་པ་དེ་ད་ལྟའི་ཆར་ད་དེ་གི་ཟེར་རྒྱུ་དེ་ད་ལྟ་དེ་ད་དེ་གི་ཟེར་ཡོད་དེ་སབ་མ་རིན་སུ་ལ་སྤྲད་རེད་ཟེར་ན་ད་ཨོ་སི་ཀྲི་ལི་ཡ་ལ་ཨ་རི་གིས་སྤྲད་རེད། ད་དེ་འདྲ་ཨ་རི་གིས་སྤྲད་ཀྱི་རྒྱུ་མཚན་དེ་ག་པར་ཆགས་ལ་ཟེར་ན། ད་ད་ལྟའི་ཆར་ལ་རྒྱ་ནག་གི་སྟོབས་ཤུགས་དང་རྒྱ་ནག་གི་ཤུགས་རྐྱེན་དེ་ཨ་རི་ལ་དཔེ་ཞེད་སྣང་ཚ་པོ་ཆགས་ཡོད་སོང་ཙང་། ཨ་ནི་དེ་ཨ་རི་གིས་མ་སྤྲད་རང་སྤྲད་ཆགས་ཡོད་སོང་ཙང་། ཨ་ནི་དེ་ཨ་རི་གིས་ཨོ་སི་ཀྲི་ལི་ཡ་ད་ལྟའི་ཆར་ལ་སྤྲད་རེད་ལ་རེད་བ། དེ་འདྲ་སོང་ཙང་ཨ་ནི་རྡོག་རྡོག་ཨོ་སི་ཀྲི་ལི་ཡའི་ངོས་ནས་ད་དེ་འདྲའི་གྲུ་གཟིངས་ཡིན་ན་རེད། ཨ་ནི་ཨིན་ཇི་སྐད་ནས་བཤད་ན་སབ་མ་རིན་གལ་ཆེ་བོ་ཨ་རི་གི་ཟེར་རྒྱུ་ཅིག་ཉོ་ཡ་བྱེད་ཀྱི་རེད། ཨ་ནི་དེ་གི་བཟོ་ཡ་ཡིན་ན་རེད། ཨ་ནི་དེའི་ནང་ལ་ད་གང་ལྟར་ལས་ཀ་མང་པོ་བྱེད་དགོས་རེད་བ། ཨ་ནི་དེའི་ལས་ཀ་བྱེད་ཡ་ཚང་མ་ད་ཨོ་སི་ཀྲི་ལི་ཡ་དང་དབྱིན་ཇི། ཨ་ནི་ད་ཨ་རི་ཁོ་ཚོ་གསུམ་མཉམ་རུབ་ཐོག་ནས་བྱེད་ཡ་དེ་འདྲའི་ད་འཆར་གཞི་ཡིན་ན་དེ་བཏིང་གི་རེད། དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་གསུམ་དེ་འདྲའི་དམག་གི་མཐུན་ཕྱོགས་གསར་བ་ཨ་ཀ་སི་ལབ་མཁན་དེ་བཙུགས་རེད་བ། ད་རྡོག་རྡོག་ག་རེ་ཟེར་ན་རྒྱ་ནག་གི་ཤུགས་རྐྱེན་ཡིན་ན་རེད། ཨ་ནི་རྒྱ་ནག་གི་བཀག་ཡ་ཆེད་དུ་ཨ་ནི་ཁོ་ཚོ་གསུམ་དེ་ཚོགས་པ་དེ་བཙུགས་རེད། ད་དེ་དམིགས་ཡུལ་དེ་ཆགས་ཀྱི་རེད་བ། ཁོ་ཚོ་གསུམ་བཙུགས་ཀྱི། ད་ཁོ་ཚོ་གསུམ་གྱིས་བཙུགས་བཞག་རྒྱུ་ཚོགས་པ་དེ་ལ་ག་རེ་བྱས་ནས་ཧྥ་རན་ཆི་རླུང་ལངས་རེད་ལ། ད་དེ་ཡང་གནད་འགག་ཆེ་རེད་བ། ད་ལྟ་ཡུ་རོབ་ནང་ཡོད་རྒྱུ་གི་རྒྱལ་ཁབ་ཧྥ་རན་སི་ག་རེ་བྱས་ནས་ཁོ་ཚོ་གསུམ་གྱིས་བཙུགས་བཞག་རྒྱུ་དེ་ལ་ཚོགས་པ་དེ་ལ་རླུང་ལངས་རེད་ཟེར་བ། རླུང་ལངས་དང་མ་ལངས་ད་ལྟ་ཧྥ་རན་སི་གི་ད་ལྟ་དེ་གི་སྲིད་འཛིན་མེག་རོན་ངོས་ནས་ད་ལྟ་དེ་གི་ཧྥ་རན་སི་གི་ཡོད་རྒྱུ་གི་ད་ལྟ་ང་ཚོ་གི་ག་ལབ་ད་གཞུང་ཚབ་ད་ལྟ་ཨོ་སི་ཀྲི་ལི་ཡ་ནང་ཡོད་རྒྱུ་དང་ཨ་རི་ནང་ཡོད་རྒྱུ་ཚང་མ་ཚུར་ལོག་ཤོག་ལབ་དེ་འདྲ་སྐད་ཆ་བཤད་རེད། ད་དཔེ་དེ་ཧང་སང་རླུང་ལངས་ཡོད་དེ་འདྲ་རྣམ་འགྱུར་ཤུགས་ཆེ་བོ་བསྟན་གྱི་ཡོད་རེད། ད་གཞུང་ཚབ་ལོག་ཤོག་དང་དེ་འདྲ་སྐད་ཆ་བཤད་ཡོད་སྐབས་སུ་རེད་བ། འོ་དེ་འདྲ་གི་ད་གང་ལྟར་རླུང་ལངས་རེད། ད་དེ་རླུང་ལངས་ཀྱི་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་ཡོད་ལབ་ན། ཧྥ་རན་ཆི་དང་ཨོ་སི་ཀྲི་ལི་ཡ་གཉིས་བར་ལ་2016་སྐབས་སུ་ཁོ་གཉིས་ཚོང་ཧང་སང་ཞིག་དེ་འདྲའི་ཆེ་བོ་ཞིག་སྒང་ལ་ཁོ་གཉིས་ཀྱིས་དེ་བྱས་རེད། ག་རེ་ཟེར་ང་ཚོ་གི་ད་ཆིངས་ཡིག་ཡིན་ན་དེ་འདྲ་བཞག་བཞག་རེད་བ། ཁོ་གཉིས་དཔེ་ཚོང་དཔེ་ཆེ་བོ་རྒྱག་ག་རེད་བ། ཨ་ནི་དེ་ཚོང་དེ་ཆེ་བོ་ཡོད་དང་མེད་ཨ་རི་གི་ཌོ་ལར་བི་ལིན་66་གི་དེ་འདྲའི་ཚོང་ཅིག་དེ་འདྲའི་གི་ག་ལ་ང་ཚོ་ཨིན་ཇི་སྐད་ཐོག་ནས་ཌིལ་བཞག་བཞག་རེད་ཁོ་གཉིས་བར་ལ་རེད་བ། ཨ་ནི་དེའི་ཚོང་དེ་ཡང་སྙིང་ག་རེ་རེད་ཟེར་ན། ད་ལྟ་དེ་འདྲ་བོ་རེད། ད་ལྟ་ཨ་རི་གི་སབ་མ་རིན་དེ་འདྲ་རེད་བ། ཨོ་ད་ལྟ་ཧྥ་རན་ཆི་ངོས་ནས་ད་ལྟ་ཨོ་སི་ཀྲི་ལི་ཡ་ལ་ཧྥ་རན་ཆི་གི་ཟེར་རྒྱུ་དེ་འདྲ་སབ་མ་རིན་དེ་འདྲ་གི་གྲུ་གཟིངས་ཡོད་པ་དེ་འདྲ་མང་པོ་ཞིག་བཙོང་ཡ་བྱས་རེད། 2016་ནས་ད་ཟེར་བྱས་པ་རེད་བ། ཨ་ནི་དེ་བཙོང་ཡ་གི་ཚོང་དེ་ག་ད་བི་ལིན་66་གི་ཚོང་ཆགས་ཀྱི་རེད། ད་ཡིན་ན་ད་ལྟའི་ཆ་ལ་ཨོ་སི་ཀྲི་ལི་ཡའི་ངོས་ནས་ཨ་རི་གི་ཟེར་རྒྱུ་གི་གྲུ་གཟིངས་ཡིན་ན་རེད། ཨ་ནི་དེ་སབ་མ་རིན་དེ་ཉོས་རེད་བ། དེ་འདྲ་སོང་ཙང་ཨ་ནི་ཨོ་སི་ཀྲི་ལི་ཡའི་ངོས་ནས་ཧྥ་རན་ཆི་གི་ཉོས་ཡི་ཚོང་ཡིན་ན་རེད། དེ་རྦད་དེ་མེད་པ་བཟོས་ཤག་ཨིན་ཇི་སྐད་ནང་མ་སོང་ན་ཀེན་སེལ་བཏང་ཤག་དེ་འདྲ་སོང་ཙང་ཨ་ནི་ཧྥ་རན་ཆི་ཧང་སང་རླུང་ལངས། ད་དེ་འདྲ་གི་ཚོང་ཞེད་སྣང་ཚ་པོ་ཅིག་རྐུབ་སྟེགས་རེད། ཨ་ནི་དེ་འདྲ་གི་ཚོང་ཞེད་སྣང་རྐུབ་སྟེགས་སྐབས་སུ་ཨ་ནི་ཧྥ་རན་ཆི་ནང་ལ་མི་མང་པོ་ཞིག་ལས་ཀ་མེད་པ་དང་དེ་ཆགས་འགྲོ་གི་ཡོད་རེད། ཨ་ནི་གཞུང་ལ་ག་ཚོད་གྱོང་རག་གི་རེད། དེ་འདྲ་སོང་ཙང་ཨ་ནི་ཧྥ་རན་སི་ངོས་ནས་ད་ལྟའི་ཆར་དཔེ་ཞེད་སྣང་ཚ་ལབ་ཀྱི་རེད། ཨ་རི་དང་ཨོ་སི་ཀྲི་ལི་ཡ་དེ་ཚོ་ལ་ག་རེ་ལབ་རེད་ཟེར་ན། ཨ་རི་དང་ཨོ་སི་ཀྲི་ལི་ཡ་ཧྥ་རན་སི་ལབ་མཁན་དེ་མཐུན་ཕྱོགས་རྒྱལ་ཁབ་རེད་བ། ཁོ་ཚོ་དཔེ་འཆམ་པོ་ཡིན་ན་རེད། དཔེ་ལོ་རྒྱུས་སྒང་ནས་བཤད་ན་ད་ལྟའི་སྒང་ལ་ད་ལྟའི་ཆར་རེད། གང་ལྟར་དཔེ་འཆམ་པོ་ཡོད་རེད་བ། ད་ཡིན་ན་ད་ལྟའི་ཆར་ལ་ཨོ་སི་ཀྲི་ལི་ཡ་དང་ཨ་ནི་ཨ་རི་ལབ་མཁན་དེ་བྱེད་སྟངས་དེ་ཚོ་རྩ་བ་ནས་འགྲིག་མ་སོང་ལབ་རེད་ཁོང་ཚོ་གིས། ག་རེ་ལབ་ཟེར་ན་ང་ཚོ་ཕན་ཚུན་བར་གྲོགས་པོ་ཡིན་ན་རེད། ཨ་ནི་ཕར་ཚུར་འཆམ་པོ་ཡོད་རྒྱུ་བར་ལ་དེ་འདྲ་བྱེད་སྟངས་རྩ་བ་ཉིད་ནས་མ་རེད་ལབ་ཀྱི་རེད། ཧྥ་རན་སི་ངོས་ནས། ང་ཚོ་ཕན་ཚུན་བར་ལ་ལས་ཀ་ག་རེ་བྱེད་ཡིན་ན་རེད། སྐད་ཆ་ག་རེ་བཤད་ཡོད་ན་གཙང་མ་དགོས་ལབ། ད་ཨིན་ཇི་སྐད་དང་མ་སོང་ཊེན་སི་པེ་རེན་སི་དགོས་ལབ་རེད་བ། ཡིན་ན་ཁྱེད་རང་ཚོ་ད་ལས་བྱེད་སྟངས་དེ་རྩ་བ་ཉིད་ནས་འགྲིག་མ་སོང་ཟེར་བས་དེ། ཧྥ་རན་སི་སྲིད་འཛིན་མེག་རོན་ཧང་སང་རླུང་ལངས་རེད། ཨ་ནི་དེ་མེག་རོན་དང་འབྲེལ་བ་ཡོད་རྒྱུ་ཡི་འགོ་ཁྲིད་མཐོ་བོ་ད་ལྟ་བདེ་སྲུང་བཀའ་བློན་དང་ད་ལྟ་དེ་གི་ཕྱི་སྲིད་བློན་ཆེན་མང་པོ་རླུང་ཞེ་པོ་ལངས་ཀྱི་གསར་འགྱུར་མང་པོ་ནས་ཐོན་རེད། ད་ཁོང་ཚོ་རྩ་བ་ཉིད་འགྲིག་མ་སོང་དེ་རིང་སྐད་ཆ་མང་པོ་བཤད་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ག་ལབ་རེད། ད་ལྟ་དེ་གི་ཡུ་རོབ་ནང་ལ་ཡོད་རྒྱུ་རྒྱལ་ཁབ་མང་པོ་ཞིག་ད་ལྟ་ཨ་རི་གི་བྱེད་སྟངས་དེ་ལ་རྩ་བ་ཉིད་འགྲིག་མ་སོང་ལབ་རེད། དཔེར་ན་འཇར་མ་ནི་ངོས་ནས་ད་ལྟའི་ཆ་ལ་ག་རེ་བྱེད་སྟངས་ཚོ་ལབ་ཀྱི་འདུག་ད་ལན་ཨ་རི་གི་བྱེད་སྟངས་དེ་རྩ་བ་ཉིད་འགྲིག་མ་སོང་ཟེར་བ། ཨ་ནི་ཨ་རི་གི་བྱེད་སྟངས་དེ་གིས་ད་ང་ཚོ་ཡུ་རོབ་ནང་ལ་རྒྱལ་ཁབ་མང་པོ་ཞིག་ལ་དེ་གིས་ང་ཚོ་སློབ་ཚན་སྤྲད་སོང་ཟེར། སློབ་ཚན་ཞིག་བསླབས་སོང་ཟེར། ད་མ་འོངས་པ་ཡིན་ན་ང་ཚོ་རྦད་དེ་ཨ་རི་ལ་བརྟེན་བསྡད་ཡ་མི་འདུག་ང་ཚོ་རང་ངོས་ནས་ཅིག་བྱེད་འོ་འདུག་ཟེར་དེ་འདྲའི་སྐད་ཆ་བཤད་ཡི་རེད་བ། དེ་འདྲ་སོང་ཙང་ཨ་ནི་ཁོ་གཉིས་བར་ལ་ད་འབྲེལ་བ་སྡུག་ཅག་ཆགས་ཡ་གནས་སྟངས་ཆགས་ཀྱི་ཡོད་རེད་ད་ལྟའི་ཆ་ལ་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟའི་ཆ་ལ་ཧྥ་རན་སི་ངོས་ནས་ད་ཡུ་རོབ་ནང་ལ་རྒྱལ་ཁབ་མང་པོ་ཞིག་ལ་གང་ལྟར་སྐད་ཆ་བཤད་ཡི་རེད། ད་ལྟ་ཆ་ཨ་རི་གི་བྱེད་སྟངས་རྩ་བ་ཡིན་འགྲིག་མ་སོང་། དེ་ལ་ང་ཚོ་ངོ་རྒོལ་བྱེད་འོ་འདུག་ལབ་མཁན་ད་སྐད་ཆ་མང་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། དེ་གཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་ད་ད་ལྟ་ཡུ་རོབ་ནང་ལ་རྒྱལ་ཁབ་མང་པོ་ཞིག་ད་ལྟའི་ཆ་ལ་ད་རུང་ཡང་ཁུ་སིམ་མེར་བསྡད་རེད། ད་གས་ལབ་ཀྱི་ཡོད་མ་རེད་བ། ད་ཡིན་ན་མ་འོངས་པ་ག་རེ་ལབ་ཀྱི་ཡོད་མེད་ད་ང་ཚོ་ལྟ་བསྡད་ཆགས་ཀྱི་ཡོད་རེད། ཨ་ནི་གལ་ཆེ་བོ་ཞིག་ག་བ་ད་དུས་ཙང་ག་རེ་ཆགས་ཀྱི་འདུག་ལབ་ན། ཨ་ནི་ཁ་སང་རང་ད་ཡུ་རོབ་མཐུན་ཕྱོགས་ཁོ་རང་གི་ད་ཡུ་རོབ་མཐུན་ཚོགས་ལབ་དགོས་རེད་བ། དེ་གི་ནང་ལ་ཡོད་ཀྱི་འགོ་ཁྲིད་མཐོ་ཤོས་དེ་གིས་བའི་ཌེན་ལ་ཞེ་པོ་སྐྱོན་བརྗོད་བྱས་རེད། སྐྱོན་བརྗོད་ག་རེ་བྱས་རེད་ཟེར་ན། ཨ་ནི་བའི་ཌེན་ལབ་མཁན་དེ་དང་པོ་ད་ག་རེ་ཟེར་དེ་གི་ཨ་རི་གི་སྲིད་འཛིན་ལངས་སྐབས་སུ་ཁོས་སྐད་ཆ་དཔེ་རྫིག་པོ་བཤད་འདུག་སྐད་ཆ་རྫིག་པོ་ག་རེ་བཤད་འདུག་ལབ་ན། ཨ་ནི་ང་ཊྲམ་དང་རྩ་བ་ཉིད་འདྲ་གི་མ་རེད། ཊྲམ་ལབ་མཁན་བྱེད་སྟངས་ག་རེ་ལབ་ན་རྦད་དེ་ཊྲམ་གྱི་ཆབ་སྲིད་གཙོ་བོ་དེ་ག་རེ་ཟེར་ན། American First ཟེར། ག་རེ་ཟེར་ན་དང་པོ་ཨ་རི་ཏག་ཏག་བཟོ་རེད། ཨ་ནི་མཐུན་ཕྱོགས་རྒྱལ་ཁབ་ལ་རོགས་པ་བྱེད་དགོས་རེད་བཤད་འདུག་དེ་འདྲ་སོང་ཙང་ཨ་ནི་མཐུན་ཕྱོགས་རྒྱལ་ཁབ་ལ་དཀའ་ངལ་འཕྲད་དང་ཚུར་ལ་ཊྲམ་གྱིས་ཡ་བྱེད་ཀྱི་མི་འདུག་བཤད་འདུག་དམིགས་བསལ་གྱི་ཊྲམ་སྐབས་སུ་ཨ་རི་དང་ཡུ་རོབ་ལ་ནི་འབྲེལ་བ་དཔེ་སྡུག་ཅག་ཆགས་རེད། དེ་འདྲ་སོང་ཙང་ཨ་ནི་བའི་ཌེན་ག་རེ་ལབ་རེད་ཟེར་ན། ང་ཊྲམ་འདྲ་བོ་མ་རེད་ཟེར། ང་ཡིས་རྦད་དེ་མཐུན་ཕྱོགས་རྒྱལ་ཁབ་ཚང་མ་ལ་དཔེ་ཡག་པོ་བྱེད་ཀྱི་ཡིན། ཨ་ནི་མཐུན་ཕྱོགས་རྒྱལ་ཁབ་ཀྱི་དཀའ་ངལ་ཡིན་ན་ནི་ཁོང་ཚོ་རྦད་དེ་མཉམ་རུབ་ཐོག་ནས་སེལ་ཡས་དེ་འདྲ་ཅིག་བྱེད་ཀྱི་ཡིན་སྐད་ཆ་མང་པོ་བཤད་ཀྱི་འདུག་ཟེར་རོ། ཡིན་ན་ད་ལྟའི་ཆ་ལ་བའི་ཌེན་གྱི་བྱེད་སྟངས་དེ་ཊྲམ་དང་ཁྱད་པར་ཞེ་པོ་མི་འདུག་ཟེར་ཁོས་ལབ་རེད། ཁ་སང་དཔེ་སྐྱོན་བརྗོད་བྱས་རེད། དེ་འདྲ་སོང་ཙང་ཨ་ནི་དེ་འདྲ་མུ་མཐུད་བྱས་པ་ཡིན་ན་ཨ་ནི་མ་འོངས་པ་ཏན་ཏན་ང་ཚོ་དཀའ་ངལ་འཕྲད་ཀྱི་རེད་ཟེར། ག་ད་དེ་ཡུ་རོབ་མཐུན་ཕྱོགས་རྒྱལ་ཁབ་ཁོ་རང་གི་མཐུན་ཕྱོགས་རྒྱལ་ཁབ་ཀྱི་འགོ་ཁྲིད་གཙོ་བོ་དེ་འདྲ་ཁ་སང་སྐྱོན་བརྗོད་ཞེ་པོ་བྱས་འདུག་རེད་བ། འོ་ད་དེ་ད་ལྟ་ད་ལྟའི་ཆ་ལ་ཧྥ་རན་སི་ཡུ་རོབ་དང་དེ་དུས་ཨ་རི་དང་ཨོ་སི་ཀྲི་ལི་ཡ་གི་བྱེད་སྟངས་དེ་ལ་དེ་འདྲ་ཆགས་ཀྱི་ཡོད་རེད་བ། དཔེར་ན་ཆ་བཞག་ན་ག་རེ་ཧྥ་རན་སི་དང་དབྱིན་ཇི་གཉིས་བར་ལ་ལོ་རྟག་པར་རེ་བཞིན་ད་ལས་ཀྱི་དེ་འདྲ་དེ་ལ་དེ་ཚོགས་ཀྱི་ཡོད་རེད། ད་བདེ་སྲུང་བཀའ་བློན་གཉིས་མཉམ་དུ་འཛོམས་རྗེས་ཨ་ནི་ཁོ་གཉིས་བར་ལ་གྲོས་མོལ་མང་པོ་བྱས་ཡོད་རེད། ད་ལོ་རྟག་པར་ད་ལས་ཀྱི་དེ་འདྲ་དེ་ལ་རེད་བ། ཡིན་ན་ད་ལྟའི་ཆ་ལ་ཧྥ་རན་སི་གི་དེ་འགྲོ་ཡ་མ་དེ་གི་ལས་གཞི་དེ་རྦད་དེ་ཀེན་སེལ་བཏང་ཤག་ང་ཚོ་འགྲོ་ཡི་མིན་ལ་དབྱིན་ཇི་རྩ་ལ་ད་དེ་གྲོས་མོལ་བྱེད་ག་རྡོག་རྡོག་ཁོ་ཚོ་གི་བྱེད་སྟངས་དེ་རྩ་བ་ཉིད་འགྲིག་མ་སོང་། ང་ཚོ་ཡ་མེད་བཏང་སོང་། དེ་འདྲ་སོང་ཙང་དེ་འགྲོ་ཡི་མིན་ཟེར་རྦད་དེ་ཐག་བཅད་ཚར། ད་རྡོག་རྡོག་དེ་འདྲའི་དཀའ་ངལ་འཕྲད་ཡོད་རེད་བ། ད་ལྟའི་ཆ་ལ་ཁོ་ཚོ་བར་ལ་ད་ཁོ་ཚོས་བཙུགས་བྱ་རྒྱུ་ཚོགས་པ་དེ་ལ་བརྟེན་བྱས་རེད་བ། དེ་གཅིག་རེད། ཨ་ནི་ད་ང་ཚོ་ཅིག་ག་རེ་གོ་ཚུལ་ལ་ཨ་ནི་ག་རེ་བྱས་ནས་ཨོ་སི་ཀྲི་ལི་ཡ་གིས་ཨ་རི་གི་སབ་མ་རིན་དེ་ཉོས། ཨ་ནི་ཧྥ་རན་སི་དེ་ཉོས་ཡ་མ་རེད་ཟེར། ད་དེ་ཅིག་གོ་ཚུལ་ཡོད་རེད། དེ་ག་རེ་གོ་ཚུལ་ལ་ཟེར་ན། ཨ་ནི་ཧྥ་རན་སི་གིས་བཟོས་རྒྱུ་སབ་མ་རིན་དེ་ད་ཨ་རི་གིས་བཟོས་རྒྱུ་ནང་དེ་དེ་འདྲའི་ཞེད་སྣང་ཚ་པོ་ཆགས་ཀྱི་ཡོད་མ་རེད་ལ། ཨ་ནི་དམིགས་བསལ་གྱིས་ཧྥ་རན་སི་གིས་བཟོས་རྒྱུ་དེ་རྡུལ་ཕྲན་མཚོན་ཆ་གིས་བཟོས་རྒྱུ་སབ་མ་རིན་དེ་ལ་ཆགས་ཀྱི་ཡོད་མ་རེད། གྲུ་གཟིངས་དེ་ལ་ཆགས་ཀྱི་ཡོད་མ་རེད། དེ་སྤྱིར་བཏང་ཨིན་ཇི་སྐད་ནས་ཤོད་ན་ཀོན་ཝེན་ཤི་ནལ་ལབ་ཀྱི་རེད། ད་དེ་ཞེད་སྣང་ཚ་པོ་དེ་ཡོད་རེད། ད་དཔེ་ཞེད་སྣང་ཚ་པོ། ཡིན་ནའང་ཨ་རི་གིས་བཟོས་རྒྱུ་ནང་དེ་དེ་འདྲའི་རྡུལ་ཕྲན་མཚོན་ཆ་གིས་བཟོས་རྒྱུ་དེ་ལ་ཆགས་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ཧྥ་རན་སི་ག་རེ་ད་ཨོ་སི་ཀྲི་ལི་ཡའི་ངོས་ནས་ཨ་རི་དེ་གལ་ཆེ་བོ་དང་ཨ་རི་དེ་ཏིག་ཙམ་ད་ཁོ་རང་ཚོ་བདེ་སྲུང་ལ་གནད་འགག་ཡོད་པ་ཆགས་ཡོད་སོང་ཙང་ཨ་ནི་ཨ་རི་དེ་ཉོས། ཨ་ནི་ཧྥ་རན་སི་དེ་ཉོས་ཡ་མ་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དཀའ་ངལ་དེ་འཕྲད་རེད་བ། ཨ་ནི་ཁོ་ཚོ་གསུམ་གྱིས་བཙུགས་བཞག་རྒྱུ་ཚོགས་པ་དེ་ལ་ད་སྐྱོན་བརྗོད་དེ་ཡུ་རོབ་གཅིག་པུ་ནས་སླེབས་ཀྱི་ཡོད་མ་རེད། སྐྱོན་བརྗོད་ཅིག་ག་ནས་སླེབས་ཀྱི་རེད་ཟེར་ན། ད་ལྟ་ལྷོ་ཤར་ཨེ་ཤི་ཡའི་ནང་སྐྱོན་བརྗོད་ཞེ་པོ་སླེབས་ཀྱི་རེད། རྒྱལ་ཁབ་མང་པོ་ཞིག་ག་རེ་ལབ་ན་ད་ལྟའི་ཆ་ལ་ཨོ་སི་ཀྲི་ལི་ཡ་དང་ཨ་རི་དང་དབྱིན་ཇི་ཁོ་ཚོ་གསུམ་ཤག་གི་ཚོགས་པ་དེ་གིས་བཙུགས་བཞག་རྒྱུ་དམག་གི་མཐུན་ཕྱོགས་ཀྱི་ད་ག་རེ་ལབ་ང་ཚོ་གི་གེམ་ལབ་དགོས་རེད་བ། རྩེད་མོ་རྩེ་ས་ཡིན་ན་མིན་ན་དེ་ལྷོ་ཤར་ཨེ་ཤི་ཡའི་ས་ཁུལ་དེ་ནང་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཚང་མ་ཡང་ད་དེ་གི་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་རྒྱ་ནག་གི་སྟོབས་ཤུགས་དེ་འཕེལ་གྱི་ཡོད་རེད། དེ་ཨོ་སི་ཀྲི་ལི་ཡ་གནོད་ཀྱི་ཡོད་རེད། དེ་བཀག་འགོག་ཆེད་དུ་ཨ་ནི་ཁོ་ཚོ་གསུམ་གྱིས་དེ་འདྲ་གི་དམག་གི་མཐུན་ཕྱོགས་རྒྱལ་ཁབ་ཅིག་བཟོས་པ་མ་ཟད་ཨ་ནི་ཨ་རི་གི་མཚོན་ཆ་ཞེད་སྣང་ཚ་བོ་ཅིག་ཨོ་སི་ཀྲི་ལི་ཡ་ཉོས་རེད་བ། དེ་འདྲ་སོང་ཙང་ཨ་ནི་ད་ལྟ་དེའི་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་མང་པོ་དཔེར་ན་ཨིན་ཌོ་ནེ་ཤི་ཡ་གལ་ཆེ་ཤོས་ཤིག་རེད། ལྷོ་ཤར་ཨེ་ཤི་ཡ་ནང་དེ་ཨིན་ཌོ་ནེ་ཤི་ཡ་ནང་དེ་ལྷོ་ཤར་ཨེ་ཤི་ཡ་ནང་རྒྱལ་ཁབ་ཆེ་ཤོས་དང་སྟོབས་ཆེ་ཤོས་ཅིག་ཆགས་འགྲོ་ཡོད་རེད་ཨིན་ཌོ་ནེ་ཤི་ཡ་དེ། བྱས་ཙང་ཨིན་ཌོ་ནེ་ཤི་ཡ་ངོས་ནས་ད་ལྟ་དེ་གི་ཨོ་སི་ཀྲི་ལི་ཡ་ལ་དཔེ་ཞེད་སྣང་ཚ་པོ་ལབ་ཡོད། ད་དེ་རྩ་བ་ཉིད་འགྲིག་མ་སོང་ཟེར། ཁྱེད་ཚོའི་བྱེད་སྟངས་དེ་གིས་ང་ཚོ་ས་ཁུལ་ནང་ལ་རྦད་དེ་ཞི་བདེ་མེད་པ་བཟོས་སོང་ཟེར། ཁྱེད་ཚོ་གིས་མཚོན་ཆ་ཞེད་སྣང་ཚ་པོ་ཉོས་ཡོད་ན་དེ་ནི་རྒྱ་མི་གིས་དེ་ལས་ཞེད་སྣང་ཚ་བ་ཅིག་བྱེད་ཀྱི་རེད་ཟེར་ཁོང་ཚོས་ལབ་ཀྱི་ཡོད་རེད། བྱས་ཙང་ཁྱེད་ཚོ་གིས་ད་ལན་བྱེད་སྟངས་དེ་རྩ་བ་ཉིད་འགྲིག་མ་སོང་། ཚོགས་པ་དེ་བཙུགས་སྟངས་རྩ་བ་ཉིད་འགྲིག་མ་སོང་ལབ་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ད་ཨོ་སི་ཀྲི་ལི་ཡ་ད་དེ་གི་སྲིད་འཛིན་སི་ཀོཊ་མོ་རི་སན་དེ་ད་ ད་ལས་ཀྱི་འདི་འདྲ་ད་རང་ལ་ད་དེ་ཨིན་ཌོ་ནེ་ཤི་ཡ་ནང་ལ་ད་འགྲོ་ཡ་རེད། ད་ནི་གྲོས་མོལ་བྱེད་ག་རེད་བ། ཡིན་ནའང་ད་ལས་ཀྱི་དེ་འགྲོ་ཐུབ་ཡ་མ་རེད། ཀེན་སེལ་བྱེད་དགོས་བྱུང་། དེ་ག་རེ་ཟེར་ན་ཨིན་ཌོ་ནེ་ཤི་ཡ་ད་སྲིད་འཛིན་པ་རའིམ་མི་ནི་སི་ཊར་དེ་ག་རེ་ལབ་ཟེར་ན། གལ་སྲིད་སི་ཀོཊ་མོ་རི་སན་ད་ལས་འདི་ལ་སླེབས་པ་ཡིན་ན་ང་ཁོང་གི་གྲོས་མོལ་བྱེད་དེར་བཅར་ཐུབ་ས་མ་རེད་སྐད་ཆ་བཤད་རེད། ད་རྡོག་རྡོག་ཁོ་ཚོས་བཙུགས་བཞག་རྒྱུ་ཚོགས་པ་དེ་ལ་རྣམ་འགྱུར་ཡག་པོ་ཞིག་བསྟན་གྱི་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་དེ་ཡང་ད་ད་ལས་མེད་པ་ཆགས་རེད། དེ་གཅིག་བྱས་རེད་བ། ཨ་ནི་དེ་མཉམ་དུ་མ་ལེ་ཤི་ཡའི་ངོས་ནས་ཞེ་པོ་ལབ་ཀྱི་ཡོད་རེད། ད་དེ་རྩ་བ་ནས་འགྲིག་མ་སོང་། དེ་ཡག་པོ་མ་རེད་ཟེར་ལབ་བསྡད་ཡོད་རེད་བ། ད་ཧྥི་ལི་པིན་དེ་ཚོ་ད་ལྟ་གས་ལབ་ཀྱི་མི་འདུག་རེད་བ། ཧྥི་ལི་པིན་སྤྱིར་བཏང་ལབ་དགོས་ཉེན་འདྲ་བོ་ཡོད་རེད། ག་རེ་ཟེར་ན་ཧྥི་ལི་པིན་ལ་འདི་རྒྱ་ནག་ལ་ཉེ་བོ་ཡོད་རྒྱུ་ར་ཞིག་དེ་མཚམས་མཚམས་ཁོ་ཡིན་རེད་བ། དེ་འདྲ་སོང་ཙང་ད་ལས་ཅིག་ལབ་དགོས་ཉེན་འདྲ་བོ་ཡོད་རེད། དེ་ཡིན་ན་ད་ལྟ་ཧྥི་ལི་པིན་གྱིས་གས་ལབ་མི་འདུག་རེད་བ། མ་ལབ་མཉམ་དུ་ག་རེ་ལབ་འདུག་ལབ་ན་ཧྥི་ལི་པིན་གྱིས་ག་རེ་ལབ་རེད་ཟེར་ན། ཨ་ནི་ད་ལས་ཁོ་ཚོ་གསུམ་བཙུགས་བཞག་རྒྱུ་ཚོགས་པ་དེ་གིས་ཨ་ནི་ད་ལས་ཁོ་རང་ཚོ་ཡོད་རྒྱུ་གི་ས་ཁུལ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ཏིག་བདེ་འཇགས་ཅིག་ཡོང་བ་ཡི་དེ་འདྲ་རེ་བ་ཡོད་ཟེར་དགོས་མ་འདུག་གཞན་མ་གས་ཁུ་ལབ་མི་འདུག་རེད་བ། དེ་ཆེ་རེད་བ། ཨ་ནི་དེ་གལ་ཆེ་བ་ཡོད་དམ་མེད་དམ། ད་ལྟ་ལྷོ་ཤར་ཨེ་ཤི་ཡ་ཡི་རྒྱལ་ཁབ་དཔེར་ན་ཧྥི་ལི་པིན། ཨིན་ཌོ་ནེ་ཤི་ཡ། ད་སིང་ག་པུར། མ་ལེ་ཤི་ཡ། མ་ཡན་མར། ག་རེ་ཟ། ལའོ་སི། ཀམ་བོ་ཌི་ཡ། རྒྱལ་ཁབ་10་ཅིག་ཡོད་རེད་བ། ཨ་ནི་དེ་རྒྱལ་ཁབ་10་དེ་མཉམ་དུ་ཡང་ཚོགས་པ་ཞིག་ཟེར་ཡ་རེད། ད་ཡུ་རོ་པིན་ཡུ་ནི་ཡན་དཔེ་འདྲ་བོ་རེད། ཁོ་ཚོ་བྱེད་སྟངས་ཚང་མ་རེད་བ། ཁོ་ཚོ་ལ་ག་རེ་ཟེར་ན་ཨ་སི་ཡན་ལབ་ཀྱི་རེད། ཨ་སི་ཡན་ལབ་ཀྱི་རེད་བ། ཨ་ནི་ཨ་སི་ཡན་ནས་མ་འོངས་པ་ཚོགས་འདུ་གལ་ཆེ་ཤོས་དེ་ཨོག་ཊོ་བར་ནང་སླེབས་ཡ་རེད། ཨ་ནི་དེའི་ཚོགས་འདུ་དེའི་ནང་ལ་ཁོ་ཚོ་གིས་ད་བརྗོད་གཞི་ཡིན་ན་རེད། ཨ་ནི་བགྲོ་གླེང་བྱེད་གལ་ཆེ་ཤོས་དེ་ད་ལས་ཁོ་ཚོ་གསུམ་བཙུགས་བཞག་རྒྱུ་ཚོགས་པ་དེ་ཡིན་ལ། ད་དེའི་སྒང་ལ་ང་ཚོ་བགྲོ་གླེང་བྱས་བྱས་ཨ་ནི་ཁོ་ཚོ་གསུམ་བཙུགས་བཞག་རྒྱུ་ཚོགས་པ་དེ་མ་འོངས་པ་འཆར་གཞི་ག་རེ་བཏིང་འདུག་ཨ་ནི་དེས་ང་ཚོ་གི་ས་ཁུལ་ནང་ལ་ག་རེ་དཀའ་ངལ་འཕྲད་ས་རེད། དཔལ་འབྱོར་ཆབ་སྲིད་གང་ཅིའི་ཐད་ནས་འོ་དེའི་སྒང་ལ་ཁོ་ཚོ་བགྲོ་གླེང་བྱེད་ཡིན་ཟེར་ད་ལྟའི་ཆ་ལ་བཤད་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་ད་ལྟའི་ཆར་ཁོ་ཚོ་གསུམ་གྱིས་དེ་འདྲ་ཚོགས་པ་ཅིག་བཙུགས་རེད། ཨ་ནི་དེ་ཚོགས་པ་དེ་ཡུ་རོབ་ལ་དཀའ་ངལ་འཕྲད་ཀྱི་རེད། ཧྥ་རན་སི་ལ་དཀའ་ངལ་འཕྲད་ཀྱི་རེད། ཨ་ནི་ལྷོ་ཤར་ཨེ་ཤི་ཡའི་ས་ཁུལ་ཚང་མ་ལ་དེ་འདྲའི་འཁྲུག་འགྲོ་བའི་གནད་འགག་ཅིག་ད་ལྟའི་ཆགས་བསྡད་ཡོད་རེད་བ། འོ་ད་དེ་ཏིག་ཙམ་ད་ལྟའི་ཆ་ལ་ཆབ་སྲིད་ཀྱི་འགྱུར་བ་གལ་ཆེ་ཤོས་ཤིག་དེ་ཆགས་ཡོད་རེད་བ། ཨ་ནི་དེའི་རྗེས་ལ་ད་ལྟའི་ཆར་ད་ལྟ་དེ་གི་སྤྱི་ཟླ་9་པའི་ཏ་རིག་24་ལ་ད་ལྟ་ང་ཚོ་རྒྱལ་ཁབ་བཞི་ཅིག་ཡོད་བ། ཀོ་ཊི་ལེ་ཊ་རལ་ལབ་མཁན་རྒྱ་གར། ཨོ་སི་ཀྲི་ལི་ཡ། ད་ལྟ་འཇར་པན། ཨ་རི། ཁོ་ཚོ་བཞི། ཁོ་ཚོ་གི་འགོ་ཁྲིད་ཚང་མ་ད་ད་ལས་ཐེངས་མ་དང་པོ་དེ་ཕེབས་ད་བའི་ཌེན་མཉམ་དུ་ཐུག་བྱས་ཁོ་ཚོ་ད་གྲོས་མོལ་བྱེད་ཀྱི་ཡོད་རེད། ད་དེ་གྲོས་མོལ་བྱེད་ཀྱི་ཁོ་ཚོ་གི་རྒྱུ་མཚན་གཙོ་བོ་ཨ་ནི་མ་འོངས་པ་འཆར་གཞི་ག་རེ་ཡོད་མེད་དེ་ཡང་དཔེ་གནད་འགག་ཆགས་ཡོད། ག་རེ་ཟེར་ན་ད་ལས་ཁོ་ཚོ་གསུམ་འཛོམས་ཡས་དེ་ཁོ་རང་ཚོ་རྦད་དེ་མི་སྒེར་བ་སྐུ་ཚབ་སྐུ་ཚབ་ཐུག་ཡས་དེ་ད་ལས་དང་པོ་ཆགས་ཡོད་རེད། བའི་ཌེན། མོ་དི། མོ་རི་སན། ཡོ་ཤི་ཧི་དེ་སུ་ག་ཁོ་ཚོ་བཞི་མཉམ་དུ་འཛོམས་ཡས་དེ་ད་ལས་ཐེངས་མ་དང་པོ་ཆགས་ཡོད་སོང་ཙང་ཨ་ནི་ཏན་ཏན་ཁོ་ཚོ་གི་ད་དམིགས་ཡུལ་གཙོ་བོ་དེ་རྒྱ་ནག་ཏག་ཏག་བཟོ་ཡ་ཆེད་དུ་འཆར་གཞི་བཏིང་ཡས་གཏན་འཁེལ་རེད། ད་སྐད་ཆ་ག་བ་ཡོད་ན་མ་ཡོད་ན་རེད་བ། དེ་འདྲ་སོང་ཙང་ཨ་ནི་ཁོ་ཚོས་མ་འོངས་པ་ག་རེ་སྐད་ཆ་བཤད་འདུག་ཨ་ནི་ཁོ་ཚོས་ག་རེ་འཆར་གཞི་བཏིང་འདི་ག་ལ་ངས་རྗེས་མ་བརྙན་ཐུང་འདི་ག་ལ་བཤད་ཡིན་རེད་བ། ཨ་ནི་དེ་དུས་གཟིགས་རོགས་བྱེད་ལེ། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ཐུགས་རྗེ་གནང་།